ཐོག་མ་དེ་ཚང་མ་འཚམས་འདྲི་ཞུ་ལེ། ཨ་ནི་ད་རིང་གི་ད་བརྙན་ཐུང་འདི་ད་ཁྱེད་ཚོས་འདི་ཊའི་ཊལ་ལྟ་ནས་མགོ་ཚོས་ས་ཡིན་གྱི་རེད་ཡ། ཨ་ནི་ཡ་དང་པོ་ཉིད་དང་མ་ཤོག་དྲན་སོང་བི་ཌི་ཡོ་འདི་ཡ། ཨ་ནི་མང་པོ་སྐད་ཆ་དྲིས་ཡོད་ཡ། ད་དེ་དེང་སང་ཁྱོད་རང་གི་ལྟད་མོ་ནང་ད་མོ་སླེབས་ཀྱི་མི་འདུག་ལབ་ནས་ཡ། ཧབ་ཏ་གཅིག་སུ་འགྲོ་སུ་ལབ་ནས་ཡ། ཨ་ནི་ག་རེ་ཆགས་རེད་ག་ཅི་རེད་ལབ་ནས་ཡ། ཨ་ནི་ཡ་འོ་དེ་ལན་ད་ཊའི་ཊལ་ལྟ་ནས་ཁྱེད་ཚོ་མགོ་ཚོས་ས་རེད་བ། ཨ་ནི་ལྟད་མོ་ད་མ་ཤོག་དྲན་སོང་། ད་ད་རིང་གི་ལྟད་མོ་དེ་ག་ཅི་ལབ་ན་ཡང་འདི་པར་སོ་ནལ་མེ་ཊར་ར་ཡ། པ་རའི་ཝེཊ་མེ་ཊར་ཡིན་དུས་ཡང་འདི་པབ་ལིག་ཁི་ལེ་ར་འཇོག་ཚོགས་དང་ཡ། འོ་འདི་གི་མ་ཤོག་དྲན་སོང་། ཡིན་པ་ནས་ད་ཨ་ཅག་ལ་ཨ་ཅག་ཁོང་ཚོ་གི་ལབ་ན་ད་ཚ་ཚ་རེད་ལབ་སོང་། ཁྱོད་རང་གཉིས་ཚ་ཚ་རེད་ད། ཁ་ལོ་བར་དུ་ཁྱོད་ཚོ་ཨ་ནི་སོ་ཤལ་ནེཊ་ཝོརཀ་ནང་ཐོན་ཚར་བ་ཟེར་མི་འདུག་སོ་ཤལ་པི་ལེཊ་ཕོམ་ནང་ཐོན་ཚར་བ། ཨ་ནི་ག་ལེ་རེད། ད་ལབ་དགོས་རེད་ལབ་སོང་ཁྱོད་ཚོ་ལ་མི་འདུག་ཨ་ནི་ལབ་ཡ་དེ་གལ་ཆེན་པོ་ཆགས་ཀྱི་རེད་ལབ་སོང་། ཆགས་ཀྱི་ཡོད་རེད་ལབ་སོང་། ག་ཅི་ལབ་ན། ད་ང་ཚོ་ད་སོ་ཤལ་གི་ཅིག་ཨིན་ཕུ་ལུ་ཨེན་སར་རེད་ར། ཨིན་ཕུ་ལུ་ཨེན་སར་འདྲ་ཅིག་ཆགས་ཡོད་རེད་ལབ་སོང་། ཨ་ནི་ག་ས་ད་འགོ་བཙུགས་ཚར་རྗེས་ལ་ཡ་མཇུག་བསྡུ་ན་ཡག་པོ་རེད་ལབ་སོང་། འོ་འདི་གི་འདི་བཤད་འགྲོ་ལ་བཤད་ན་ཡག་པོ་ཡོད་རེད་ལབ་སོང་། དེ་ཨ་ནི་མི་དེ་ཚོ་ལབ་ཀྱི་ལོང་གི་མང་པོ་ཅིག་མེད་པ་ཡ། གཞན་པ་ཡང་ག་ལེར་ད་ང་རང་གཉིས་ད་ཁུ་སིམ་བྱས་ནས་ད་ཁ་ཁ་ཆ་ཁ་བྱས་ན་མི་འདུག་ཡང་མི་དེ་ཚོ་གི་དྲན་གྱི་བེའུ་ར། ང་ཚོ་མི་དྲན་གྱི་བེའུ་ར་ག་བྱས་ན་རེ་རེ་བྱས་ཡང་ང་ལ་ད་དཀའ་ངལ་འཕྲད་ཀྱི་རེད་ད། ཨ་ནི་མོ་ལ་ཡང་དཀའ་ངལ་འཕྲད་ཀྱི་རེད། ང་རང་གཉིས་ཆ་ལ་དཀའ་ངལ་འཕྲད་ཀྱི་རེད། ཡང་མི་དེ་ཚོ་སའིཌ་ལ་ཡང་ག་རེ་བྱེད་རེད་ག་རེ་ཆགས་རེད་ལབ་ནས་ཡང་སྐད་ཆ་མང་པོ་དྲིས་ན་ང་རང་ཡང་ཆོ་མེད་རྒྱུ་ཡང་དཀའ་ངལ་མང་པོ་སླེབས་ར་ཕིའུ་ཅར་ལ། འོ་དེ་གི་ལྟད་མོ་དེ་བཟོ་གི་ཡོད། ཨ་ནི་ད་ཁ་ཆུ་ད་འཇིག་རྟེན་ན་ད་ག་རེ་ཡིན་ན་ད་པར་མ་ནེནཊ་མི་འདུག་རོ། ཨ་ནི་མི་རྟག་པ་རེད་དོ། གཅིག་པུ་གཅིག་སྐད་ད་ང་རང་གཉིས་ཀྱི་ད་འབྲེལ་བ་དེ་འདྲ་འདྲ་ཆགས་སོང་ཡ། ཨ་ནི་དངོས་གནས་བྱས་ན་ད་ཆང་ས་རྒྱག་ཚར་རེད། ཚང་མ་བྱས་ཚར་རོ་ཡ། ད་ག་ལེ་རེད་ད། ད་ད་ལྟ་གནས་སྟངས་ཨེ་འདྲ་འདྲ་ཅིག་ལ་སླེབས་སོང་ར། ཨ་ནི་ད་ང་སྐད་ཆ་མང་པོ་མ་བཤད་པ་བྱས་ར་མོ་བཤད་རེད་ཡ། རྒྱུ་མཚན་ག་ཅི་ནི་ད་ང་གཉིས་ད་ཁ་ཁ་ཆགས་དགོས་པའི་རྒྱུ་མཚན་ཅིག་རེད། འོ་འདི་མོ་ལས་ར། ཡ་ཨ་ནི་ཁྱེད་ཚོ་ཡག་པོ་བྱས་ཉན་རོགས་བྱེད་ར། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཁ་ལོ་ཞུ་ཡ། ཨ་ནི་བི་ཌི་ཡོ་མ་བཟོ་དགོས་བསམ་སོང་ར། ད་བཟོ་ངེས་འགྲོ་ཡི་མི་འདུག་འདི་འདྲ་བོ་ཡ། སྔོན་མ་བརྙན་ཐུང་ལ་ང་ཚོ་ལབ་ཚར་རེད། ང་ཚོ་རྩེད་རྒྱག་ནས་མཉམ་དུ་བསྡད་ཀྱི་འགྲོ་ཡ། ཚང་མ་ལབ་ཚར་རེད་ཡ། ད་ཨེ་འདི་འདྲ་བོ་བརྙན་ཐུང་བཟོ་ར་སེམས་པ་སྐྱིད་པོ་མི་འདུག་ར། ཡིན་ན་ད་ཁ་ཅོ་ར་ལབ་དགོས་ར། ད་ཁོ་ལ་སྙིང་རྗེ། ང་ད་ང་རང་ཡུ་ཊུབ་ཅེ་ནལ་ཕི་ཡིན་ར། ད་འོ་འདི་ལ་བི་ཌི་ཡོ་མ་བླུགས་ནས་ཡུན་རིང་པོ་འགྲོ་སོང་ར། ཁོ་འདི་ལ་ཁོ་བི་ཌི་ཡོ་ལ་ཡང་ང་མ་སླེབས་ནས་ཡུན་རིང་པོ་འགྲོ་ཡ་རེད། ཨ་ནི་མི་ཚང་མ་ཡི་སྐད་ཆ་དྲི་གི་འདུག་དྲི་གི་ཡོད། ང་མཐོང་སོང་ཀོ་མེན་ལ་ཡ། ཁྱོད་སྐྱེ་དམན་ག་པར་འགྲོ་རེད། ཁྱེད་རང་ཡི་མཉམ་དུ་བཟོ་གི་ཡོད་ག་པར་འགྲོ་རེད་ལགས་སོ་འགྲོ་འདི་འགྲོ། མཐོང་སོང་ར་ཀོ་མེན་མཐོང་སོང་། ཨ་ནི་ང་ཡི་སེམས་པ་སྐྱིད་པོ་མི་འདུག་ཨེ་འདྲ་མཐོང་ར། ད་ཉི་མ་གཅིག་ལབ་དགོས་ར་ཡ། མི་སྙིང་རྗེ་ཁོ་བ་ཅིག་སབ་སི་ཀ་རའི་བར་དེ་ཚོ་སྐད་ཆ་དྲི་གི་ར། ཁྱོད་སྐྱེ་དམན་ག་པར་ལ་ར། ལབ་དགོས་ར་ད། ཁ་ཐུག་ཁ་ཐུག་ལབ་ཡ་རེད་ར། ག་ཚོད་མ་གཏོགས་སྦས་བཞག་ཡ་རེད། སྐད་ཆ་དེ་སྦས་བཞག་ཡ་མ་ར། ག་ཚོད་མ་གཏོགས་སྦས་བཞག་གི་ར། སྦས་བཞག་དགོས་རེད་ར། འོ་དེ་ད་ད་ང་རང་གཉིས་ཌི་སའིཌ་བྱས་འོ་དེ་གི་ཡ། ད་གཙང་མ་ལབ་བཞག་དགོས་ར། ཁ་ཐུག་ཁ་ཐུག་ལབ་བཞག་དགོས་ཁྱེད་ཚོ་ལ། ང་གཉིས་རི་ཛན་དེ་ཡ་ཁ་ཅིག་ནི་ང་གཉིས་ད་ད་ཨེ་འདྲ་དུས་ཚོད་སླེབས་ཀྱི་རེད་བསམ་པས་མ་སོང་ར། ང་གཉིས་ལོགས་ཀ་བྱས་འགྲོ་ཨེ་འདྲ་རོ་ཚིག་དེང་གི་རེད། ངས་ཁ་གི་ཨེ་འདྲ་ཉི་མ་གཅིག་ཨེ་འདྲ་དུས་ཚོད་ཤར་གྱི་རེད་བསམ་པས་མ་སོང་ར། ད་ཁ་ཅིག་ར་ད་ཨེ་འདྲ་ཆགས་སོང་ད། ཨ་ནི་ད་ང་ཡང་ག་ཚོད་མ་གཏོགས་སྒོམ་བསྡད་ཡོད་ར། ང་ལ་དགོངས་དག་འགྲོ་སོ་རི་འགྲོ་ལབ་ཡ་རེད་བྱས་མེད་ད། དེ་རིང་གི་འདི་བྱས་མེད་ལབ་ནི་ལབ་རེད་ར། ང་ཡིན་ནའི་ཁོ་ལ་ཡིད་ཆེས་ཅིག་ཡིད་ཆེས་ཆ་པད་ཁོ་རང་གཅིག་ཡ། ད་ཁོ་ག་པར་འགྲོ་ན་ཡང་ང་ཞེ་དྲག་སྐད་ཆ་དྲི་གི་མེད། ཁོ་ཁོ་རང་འགྲོ་གི་ཡོད་ར། པིག་ཅར་ལྟ་ག་འགྲོ་ན་ཡི་རེད། ག་རེ་བྱས་ང་པིག་ཅར་ལྟ་ཡ་དགའ་བོ་མེད། ཨ་ནི་ང་རང་ལྟ་གི་མ་འགྲོ་ན་ཁོ་ལ་ལྟ་གི་ར། སྙིང་རྗེ། ཁོ་པད་ཁོ་པིག་ཅར་དགའ་བོ་དཔེ་ལྟ་ཡ་ཡོད་ར། ང་རང་ལྟ་ག་མ་འགྲོ་ན་ཁོ་ལ་ད་ལྟ་ཡ་ཡིན་པ་ར། ད་ཁོ་སྙིང་རྗེ། ཁོ་ལྟ་གི་ཡ་ངེད་ཀྱི་ཡ། པིག་ཅར་ལྟ་ག་འགྲོ། ཁོ་རང་གཅིག་པུ་གཅིག་པུ་འགྲོ་གི་ཡོད་ར། ད་ང་ཡིད་ཆེས་བྱེད་ཀྱི་ཡོད་ཁོ་ལ་ཡ། ད་ང་ག་རེ་ཡག་གོ་སྔོན་མ་སྔོན་མ་ང་ཅིག་ངེད་ཀྱི་བསམ་གོ་ར། ད་ཁོ་ཨེ་འདྲ་བྱས་མེད་ལབ་ནི་ཡ། ཨེ་འདྲ་བྱས་མེད། ད་དེ་རིང་གི་ངས་ཨེ་འདྲ་མ་བྱེད་གོ་ལབ་ར། ད་ང་ཡང་ཡིད་ཆེས་བྱེད་ཡིན་ད། ཁོ་གི་ཚང་མ་ཨུལ་ཏ་བསྟན་ཡ་བྱོས་ཤིག་གོ། ཨ་ནི། ཚར་མང་པོ་དཔེ་ཆགས་ཟེར་ར། ད་ག་རེ་ལབ་བ་ལབ་ངེས་གྲོས་མི་འདུག་ཤིག་གོ། ཚར་མང་པོ་དཔེ་ཆགས་སོང་ར་ཨེ་འདི། ཚར་གཅིག་མ་རེད། ཚར་གཉིས་མ་རེད། མང་པོ་དཔེ་ཨེ་འདི་ཆགས་ཚར། ད་ང་འུ་ཐུག་སོང་། ད་ཀུན་ཆུང་འུ་ཐུག་སོང་ར། ད་ང་དེ་ངའི་གྲོས་མི་འདུག་ཁ་ཅན་ད་ང་མཉམ་དུ་བསྡད་བསྡད་ན་བི་རྩེ། ད་རྩེ་སྦྱར་ནས་མཉམ་དུ་བསྡད་ད་ལོག་ག་ཆ་སྐྱིད་པོ་ཕྱིན་བསྡད་ར། ཁོ་ཚར་མང་པོ་ག་ཚོད་ཆགས་ཚར་བཞིན་ར། དངོས་གནས་ལ་ཁ་ཅིག་ལ་དེ་རྩེ་རྒྱག་དེ་གཅིག་པུ་མ་རེད་བ། རྒྱུ་མཚན་ཁ་ཅིག་ནི་ཁ་ཁ་ཆགས་ཏེ། རྒྱུ་མཚན་ཅིག་བཤད་འོ་ར། ད་ཁྱོད་རང་དངོས་གནས་དེ་ལབ་འོ་ར། ད་ཁ་ཅིག་ན་འདི་ཡུ་ཊུབ་བི་ཌིའོ་ཟེར་འོ་ར། ད་དེ་རིང་ང་གཉིས་བི་ཌིའོ་ལ་སི་ཊི་ཆགས་འོ་ར། ད་ཧ་གོ་ཡ། ཨ་ནི་ཁ་ཁ་ཅིག་ཆགས་རེད་ད། རྒྱུ་མཚན་དངོས་གནས་དེ། ཨ་ནི་ཁྱེད་སྔོན་མ་ག་རེ་ཟ། ཁོ་སྔོན་མ་དེ་ཨེམ་ཊི་ལ་ད་ཁྱོད་ཚོ་མཐོང་ཡོད་ཀྱི་རེད། ཁོ་རང་གཅིག་པུ་མང་པོ་དཔེ་འགྲོ་ཚར་རེད། ད་ཁོ་བི་ཌིའོ་འགྲོ་བཟོ་ཡིན་ལ་ནི་འགྲོ་རེད་ད། ཁོ་ཡ་ག་རེ་ཟ། མར་ད་ངས་འདི་ལ་འོ་ཚར་གཅིག་ཁོ་གི་ཡ། ཁོ་མུ་བི་ལྟ་ག་འགྲོ་ཡིན་ཟེར། མུ་བི་ལྟ་ག་འགྲོ་ར། ད་ང་ག་འདྲས་འཇུ་རེད་ཧ་གོ་གི་ཡ། ཁོ་མུ་བི་ལྟ་ག་འགྲོ་ཡིན་ལ་ར། ད་ཡ་ཡ་ལ་ཡིན། སུ་མཉམ་དུ་འགྲོ་ཡིན་ལ་ར་ངས་གི་ཡ། ཁོ་འདི་ག་རེ་ཟ། རོགས་པ་མཉམ་དུ་འགྲོ་ཡིན་ཟེར། ཁོ་རོགས་པ་མཉམ་དུ་འགྲོ་ཡིན་ལ་ཟེར། ད་ང་ཡིད་ཆེས་ཅིག་ཡ་ཡ་ལ་ཡིན། སྙིང་རྗེ། ཁོ་མུ་བི་ལྟ་ག་འགྲོ་ར་ད། ག་བ། ཨེམ་ཊི་ལ་འགྲོ་ནི་ཡ། མ་གཞི་ཁོ་ཡ་བུ་མོ་སྐམ་པོ་དཔེ་དགའ་བོ་བྱེད་འདུག་ང་རྒྱགས་པ་ཡོད་ར། འོ་འདི་ཡིན་ཟེར་ཧ་གོ་མ་སོང་། ད་དགོངས་དག་ལོ། ད་ང་འདི་ཚིག་འདི་ལ་ང་གྲོངས་མ་སོང་ཐུག་གི་འདུག་ར། བུ་མོ་སྐམ་པོ་དཔེ་དགའ་བོ་ཡོད་འདུག་ཏག་ཏག་ཁོ་རང་བུ་མོ་སྐམ་པོ་བྱེད་འདུག་ར། མེ་སེ་ཇི་ཁོ་ང་ཧ་གོ་གོ་མ་རེད་ད། ད་ང་ག་འདྲས་ཧ་གོ། ཁོ་པིག་ཅར་ལྟ་ག་འགྲོ་རེད་བསམ་ར། ང་ཕོན་བི་བཏང་མེད་ཁོ་ལ། ག་རེ་གོ་མེ་སེ་ཇི་རོ་ག་རེ་གོ་བཏང་མེད། ད་པིག་ཅར་ལྟ་དུས་ཌིས་ཊརབ་བྱེད་ཀྱི་འགྲོ་གོ་མ་ར། ཁོ་འགྲོ་ར། ཚུར་ནང་ལ་ཁོ་སླེབས་ཚར་རྗེས་ལ་བུ་མོ་དེ་གི་མེ་སེ་ཇི་སླེབས་ར། ཁོ་བསམ་པ་ལ་ང་ཧ་གོ་ག་ཚོད་མ་གཏོགས་བན་ཞིག་ཉི་མ་གཅིག་མིན་ན་ཉི་མ་གཅིག་ཧ་གོ་ཡ་ཡིན་པ་ར། ང་སྔོན་མ་བི་ང་ཨེ་འདྲ་བྱས་ནས་ཧ་གོ་གོ་ར། ཁོ་གི་ལབ་ན་ང་མི་སི་ཨན་ཌར་སི་ཊེན་ཌིང་ཆགས་ཀྱི་རེད། ཨ་ནི་ག་རེ་ཟ། ག་རེ་ཟ། ད་ང་དྲན་པ་བརྗེད་རེད། མོ་ཅིག་པར་ཌི་ལིཊ་བཏང་ཡ་དྲན་པ་བརྗེད་རེད། ཨེ་འདྲ་འགྲོ་ལ་དགོངས་དག་སོ་རི་ལ་ངས་ཨེག་སེབ་བྱས། ཨ་ནི་ད་ལྟ་མཉམ་དུ་བསྡད། ང་ནི་ཚང་ས་བརྒྱབ་ཚར་ར། ད་ཚང་ས་བརྒྱབ་ད་ལྟ་ལོ་གཅིག་འགྲོ་ཡ་མ་རེད། ད་ཟླ་བ་ཁ་ཤས་ཤིག་འགྲོ་གོ་ར། ད་ཨེ་འདྲ་ཆགས་ར། ངོ་ཚ་ཡ་སྐད་ཆ་ར། ང་ངོ་ཡོད་ཡོད་ངོ་ཚ་ཡ། ད་ཀེམ་ར་ལ་ཁ་ཐུག་ཁ། ངོ་ཚ་ཡི་འདུག་ང་ངོ་ཚ་ཡི་འདུག་ཁྱེད་ངོ་མ་ཚ། ང་ངོ་ཚ་ཡི་འདུག་ཁ་ཅིག་ལབ་ན། ཌི་སི་ཤན་དེ་ག་ཅིག་ལེན་རྒྱུ་ལ་ང་འུ་ཐུག་སོང་། ཨ་ནི་འུ་ཐུག་ར། ད་ཁ་ཅིག་མཉམ་དུ་འདི་ཁྱོད་ནི་འདི་བྱས་དེ་ར་བྱེད་དེ་ཡ་རེད་འདུག་ཨ་ནི་ཁྱེད་བྱས་མེད་ལ་དགོངས་དག་ག་ཚད་ད་སྔོན་མ་ལབ་ཚར། དགོངས་དག་ལབ་ཚར་རེད་ཡ། ད་ལྟ་ཡང་དགོངས་དག་ལབ་ར། ཡང་རྗེས་ལ་བྱེད་ཀྱི་རེད། ཆོ་མི་འདུག་ཨ་ནི་མི་ལ་ཡ་དེ་ཅན་ཆ་ན་ཡག་པོ་འདུག་རྟག་པ་བཞིན་དགོངས། ཁྱེད་ལ་ཡ། ནི་ལབ་དེ་ལབ་དེ་ལབ། ཨ་ནི་དགོངས་དག་ཨ་ནི། དུ་ཤི་ག་ལ་ཐོས་མི་འདུག་ཨ་ནི་འོ་དེ་བུ་མོ་དེ་གི་མེ་སེ་ཇི་སླེབས་དུས་ཡ། ད་གོ་ལེ་སི་ཊོ་པིག་དེ། བུ་མོ་དེ་གི་མེ་སེ་ཇི་སླེབས་དུས། ཁོ་ཡ་ཡོད་མ་རེད། ད་ཕོན་དེ་ཅར་ཕྱིན་བཞག་རེད། ང་ཕོན་ལྟ་དེ་ར། ང་རང་ཕོན་ལྟ་དེར་ཏང་ཏང་མེ་སེ་ཇི་སླེབས་དུས། མེ་སེ་ཇི་ཕོན་སླེབས་ད་མིས་ཀོལ་གི། བུ་མོ་དེ་ཁོ་ཕོན་ཅར་ཕྱིན་བཞག་ར། ཁོ་མིན་ཁོ་ཡོད་མ་རེད། ད་ཁོ་ཝ་ཤི་རུམ་འགྲོ་ར་ག་བ་འགྲོ། ང་ཕོན་ཅར་ཕྱིན་བཞག་ཤག་ཁོ་ཨ་ཅི་ཡ། ང་རང་ཕོན་ལྟ་དེ་ར། མེ་སེ་ཇི་སླེབས་མ་རེད། ད་འོ་དེ་སྔོན་ལ་ཕོན་སླེབས་ད། ཁ་ཚེ་རིང་ཏི་ཚེ་རིང་ག་རེ་ཅིག་བྲིས་འདུག་ཡ། ཚེ་རིང་ཁ་ཅིག་སྒྲོལ་མ་འགྲོ་ཡིན་གྱི་ར་ཧ་མ་སོང་། ཚེ་རིང་ཏི་ཅིག་བྲིས་བཞག་ཡ། ཨ་ནི། ག་ས་མེ་སེ་ཕོན་སླེབས་ད། ད་ཁོ་གི་སྔོན་མ་འཇག་སེ་སླེབས་དུས་ཡ། མེ་སེ་ཇི་རོ་སླེབས་འདི་རོ་ཡ་མ་ཚོགས་ཏིས་ཁྱེད་ཚ་འདི་སླེབས་དུས་ཡ། ངེད་ཀྱི་སྐད་ཆ་དྲིས་དུས་ཁོ་ལ་ཁོ་གི་ང་ལ་ག་རེ་ལབ་ཡིན་ལབ་བ། ག་རེ་ལབ་ལབ་ན་སྤུན་ཀྱག་རེད། གྲོགས་པོ་རེད། གྲོགས་མོ་རེད་ལབ་ནི་རྫུན་མ་བཤད་ཀྱི་ཡོད་རེད་ད་ཁོ་གི། ད་ལྟ་བསམ་ལ་རྫུན་མ་བཤད་དོ་ནི་ཁྱེད། སྔོན་མ་ངས་སྐད་ཆ་དྲིས་དུས་ཡ་ཚང་མ་སྤུན་ཀྱག་རེད་ཤག་ཁོ་ཅི་ཡ། བུ་མོ་སུ་གི་མེ་སེ་ཇི་སླེབས་ན་བི་ཡ། ཚང་མ་སྤུན་ཀྱག་རེད་ས། སྤུན་ཀྱག་སྤུན་ཀྱག་ཨེ་འདྲ་མང་པོ་འདུག་བུ་མོ་ཚང་མ་སྤུན་ཀྱག་རེད་ཤག་ཁོ་ཅི་ཡ། སྤུན་ཀྱག་རེད་ལབ་ལབ་ནི་ཁོ་གི་སྐད་ཆ་བཤད་ཀྱི་ཡོད་རེད་ད། ཨ་ནི་ང་ཨ་ལེ་སྤུན་ཀྱག་རེད་ལབ་ཚར་ན་ད་ང་ག་རེ་ལབ་དགོས་རེད་ར། འོ་འདི་ག་རེ་དགོས་ཤག་ལབ་མེད་ད། འོ་འདི་དུས་འོ་འདི་ཉི་མ་འདི་ལ་མེད་ཕོན་སླེབས་དུས་ཨ་ནི་ཕོན་ཁོ་ལ་ངས་ཕོན་སླེབས་འདུག་ལབ་པ། ཁོ་བཞག་བཞག་ལབ་ས། ཁོ་བསམ་པ་ལ་ང་ཧ་གོ་གི་མ་རེད་བསམ་མི་གི་ར། ཉི་མ་མང་ཨེ་འདྲ་ཚར་མང་པོ་དཔེ་ཆགས་སོང་། ང་ཌའུཊ་སླེབས་ཚར་ཤག་ཁོ་ལ་ཡ། ཨ་ནི་འོ་འདི་ཡིན་ད་ཕོན་བཅག་མེད་ངེད་ཀྱི་ཡ། ཁ་ཅིག་ཕོན་བཅག་འོ་རེད། ཁོ་ལ་སྐད་བཏང་ཁོ་ཝ་ཤི་རུམ་ལ་འདུག་ར། འོ་འདི་དུས་ང་ལ་ཟེར་བཞག་བཞག་ལབ་ས། ཕོན་ཀ་ཆགས་ད། ཏིས་རྗེས་ལ་མེ་སེ་ཇི་ཅིག་སླེབས། ཕོན་ཨོ་པན་ཕྱིན་ད་ར། ག་དུས་ལེན་ཡིན་ལབ་སོང་ཁྱོད། འོ་འདི་ཉི་མ་འདི་ལ་ཁྱོད་ཀྱིས་ལབ་ས། ཁྱོད་ཨེམ་ཊི་འགྲོ་ཡ་ཡིན་ལབ་ནི་ཡ། ཨེམ་ཊི་ལ་ཨེ་འདྲ་ལབ་སྟེ་བི་ཌིའོ་བཟོ་ཡ་ཡིན་ད། བརྙན་ཐུང་མ་བཟོ་བི་ཌིའོ་མ་བཟོ་ཡུན་རིང་པོ་འགྲོ་སོང་ལབ་ས། ད་ཨེམ་ཊི་འགྲོ་ནི་བི་ཌིའོ་བཟོ་ཡ་ཡིན་ལབ། ད་ང་བསམ་པ་ལ་འོ་བི་ཌིའོ་བཟོ་ག་འགྲོ་གི་རེད་བསམ། འོ་འདི་སྔོན་ལ་འགྲོ་ཚར་རེད་ཁོ་ཉི་མ་གཅིག་ཡ། བི་ཌིའོ་བཟོ་ཚར་ད། སེ་ཀེན་ཌེ་ལ་ཁོ་ཡང་བསྐྱར་འགྲོ་ཡ་ཡིན་ས། ད་བི་ཌིའོ་བཟོ་ཡ་ཡིན། ང་བསམ་པ་ད་ང་ཁ་ཅིག་དཀའ་བོ་རེད་ཁོ་སྙིང་རྗེ་བཟོ་བཅུག་བསམ་ས། ད་འོ་འདི་ཡི་སྔོན་ལ་ཡ་ང་གཉིས་ཧབ་ཏ་གཅིག་སུ་འགྲོ་ཡི་འདུག་ད། ད་འདི་ཆ་ནི་ཡག་པོ་འགྲོ་གི་མི་འདུག་ང་གཉིས་ཡ་ང་ཌའུཊ་སླེབས་ཚར་སོང་ཨོལ་རེ་ཌི་ཡ་ཁོ་ལ་ཡ། ཨ་ནི་ཡ་འདི་བུ་མོ་འདི་ག་དུས་ལེན་ང་སྒུག་བསྡད་ལབ་སོང་ར། ང་སྒུག་བསྡད་ལ་མེ་སེ་ཇི་སླེབས་སོང་བུ་མོ་འདི་གི་ཡ། ད་ལྟ་ལན་པ་ཚེ་རིང་འདི་ལ་ནི་ཁོ་གི་སེབ་བྱས་ཤག་ད་ང་བསམ་པ་ལ་ཁོ་བསམ་པ་ལ་ང་སྤུན་ཀྱག་རེད་ཡང་སྐད་ཆ་དྲིས་ན་སྤུན་ཀྱག་རེད་ལབ་དགོས་བསམ་མེད་གི་ར་ཡ། ག་ཚོད་མ་གཏོགས་ལ་དེ་བུ་མོ་དེ་ག་དུས་ལེན་ང་སྒུག་བསྡད་ལབ་ས། ད་ཁོ་སླེབས། ཕྱི་ལོགས་སླེབས་སོང་ར། ཨ་ནི་ངས་སྐད་ཆ་དྲིས་པ་ཁོ་ལ། ཁྱེད་ལ་སྒུག་བསྡད་འདུག་ལབ་ཡ། ཁྱེད་ཀྱིས་ནི་ང་ལ་ལབ་ས་ཁྱེད་ག་རེ་ཟ་དེ། བི་ཌི་ཡོ་བཟོ་ག་འགྲོ་ཡ་ཡིན། ཨ་ནི་བརྙན་ཐུང་གསར་པ་བླུག་ཡ་ཡིན་ལབ་ནི་ཁྱོད་ཨེ་འདི་ལབ་ས་ལབ་པ། ད་འདི་བུ་མོ་དེ་མེ་སེ་ཇི་སླེབས་སོང་། ག་དུས་སླེབས་ཡིན་ལབ་ནི་མེ་སེ་ཇི་སླེབས་སོང་ལབ་པ། ད་གཅིག་ལབ་ཡ་ཡོད་ལབ་པ། བསྟན་ད་བསྟན་ད་ལབ་སོང་ར། ཨ་ལེ་འདི་ད་གྲོགས་མོ་རེད། སྔོན་མ་ང་ཚོ་སྤོན་ཊ་སློབ་གྲྭ་གི་གྲོགས་མོ་རེད་ལབ་སོང་། ཨ་ལེ་ཨ་ནི་ཁྱོད་ང་ལ་ལབ་མ་སོང་ཨ་ལེ་ཡ། ཁྱོད་འགྲོ་ཡ་ཡིན་ལབ་སོང་། སློབ་གྲྭ་འགྲོ་ཡ་ཡིན། འདི་སློབ་གྲྭ་ར་སོང་ཡ། ཨེམ་ཊི་འགྲོ་ནི་བི་ཌི་ཡོ་བཟོ་ག་འགྲོ་ཡ་ཡིན་ལབ་སོང་མ་གཏོགས་ཁྱོད་བུ་མོ་དེ་སྒུག་བསྡད་རེད་ལབ་མ་སོང་ཨ་ལེ་ཡ། ཨ་ཡ་འདི་བུ་མོ་དེ་ད་སྔོན་མ་ག་ཅིག་ང་ལ་ལན་སྤྲད་མེ་སེ་ཇི་བྲིས་དགོས་རེད་ལབ་སོང་། སྔོན་མ་ངེད་ཀྱིས་ལན་སྤྲད་མ་རེད། འོ་འདི་ག་ཅིག་ད་ལྟ་མེ་སེ་ཇི་བྲིས་ཀྱི་འདུག་འགྲོ། ཁ་ལ་འོ་རེད་བ། ཧ་ན་ཅི་མེད་གི་འོ་འདི་རྫུན་མ་ཤེས་ཡ་ཅིག་ང་ད་ཧ་ལམ་མ་སི་ཕྲུ་གུ་ཆུང་ཆུང་འགྲོ་ཡ། དེ་གམ་ཧ་གོ་གི་འདུག་ཡ། ཨ་ནི་ངས་ང་མེ་སེ་ཇི་འགྲོ་ནི་བཏང་ངེས་པའི་གྲོགས་མ་ཟེར་ར། ཁ་ཅིག་ལ་ན་དེ་ཚོ་ལྟ་ར་འདི་ཆ་ཡི་འདུག་ང་ཡ། རླུང་ལངས་ཆོ་མེད་རྒྱུ་སྤྲོ་ལངས་འདི་བྱེད་ར་སྐྱིད་པོ་མི་འདུག་སེམས་པ། བཏང་ཡ་གྲོས་མི་འདུག་འོ་འདི་མེ་སེ་ཇི་གཅིག་པུ་བཏང་པ་ངེད་ཀྱི་ཨོ་པན་ཚང་མ་ལྟ་མེད་ད་ངེད་ཀྱི། ཨ་ནི་རྗེས་ལ་ཁོ་ལ་སྐད་ཆ་དྲིས་དུས་ཁོ་རྫུན་མ་བཤད་རྒྱུ་ཚང་མ་ཧ་གོ་སོང་ང་ཡ། ད་འདི་གཅིག་པུ་མ་རེད་ད། ང་ག་ལོ་འདི་གཅིག་པུ་མ་རེད་ད། ཨིན་སི་ཊ་གྷ་རམ་ལ་བུ་མོ་ཨེ་འདྲ་མང་པོ་གིས་ཁོ་སྐད་ཆ་བཤད་ཀྱི་ཟེར་མེ་སེ་ཇི་ཚང་མ་ཌི་ལིཊ་བཏང་རྒྱུ་འདུག་ཚང་མ་ཧ་གོ་གི་འདུག་མོ་མཉམ་བུ་མོ་མང་པོ་དཔེ་འདུག་ཚང་མ་སྤུན་ཀྱག་རེད་ལ་ང་ལ་རྫུན་མ་བཤད་ཟེར་ར། ད་འོ་འདི་ཉི་མ་འདི་ལ་ཁོ་ལ་ངེད་ཀྱིས་མནའ་སྐྱེལ་ལ་ར། མནའ་སྐྱེལ་མི་འདུག་ཁྱེད་འདི་བུ་མོ་འདི་སུ་རེད། སྤུན་ཀྱག་མ་རེད་ཨ། གྲོགས་མོ་པི་མ་རེད་ཤག་ང་ལ་ཁ་ཐུག་ཁ་ཐུག་ལབ། བུ་མོ་སྐམ་པོ་ཅིག་འདུག་ཀྱེ། སྐམ་པོ་ཅིག་འདུག་ཁོ་དགའ་བོ་ཡོད་རེད། སྔོན་མ་ནས་ང་ལ་ད་ག་སྐད་སྐད་བྱེད་ཀྱི་བྱེད་ཀྱི་ང་ལ་ལབ་གོ། བུ་མོ་སྐམ་པོ་ད་ང་དཔེ་དགའ་བོ་ཡོད་ལབ་ནི་ཡ། སྐམ་པོ་དངོས་གནས་ཁོ་དགའ་བོ་ཡོད་རེད་ཡ། ཨ་ནི། ངས་སྐད་ཆ་དྲིས་དུས་ཁོ་ཡིས་ལབ། ད་ངས་ང་ལབ་སོང་འུ་ཐུག་མནའ་སྐྱེལ་ལབ་ཡིན་པ། ཁྱོད་འདི་བུ་མོ་གྲོགས་མོ་རེད་ལབ་མནའ་སྐྱེལ་ད་ལབ་ཡིན་པ། ཨ་ནི་ཁ་བཙུམ་བསྡད། ཨ་ནི་རྗེས་ལ་ང་ལ་ང་ཡི་འཁྲུག་པ་འདྲ་བོ་དེ་ཤོར་སོང་ར། ཨ་ནི་ཁོ་ང་ལ་དགོངས་དག་འདྲ་བོ་ལབ་ཡི་ད་གཞི་ནས་ཡ། ད་ག་ཚོད་མ་གཏོགས་བྱེད་བསྡད་རེད། ག་ཚོད་མ་གཏོགས་ད་ལབ་ད་ཁྱོད་ཚོ་ལབ་ད་ར། ང་འུ་ཐུག་གི་འདུག་ད་མཉམ་དུ་ད་འགྲིག་སོང་ལོ། ང་རང་གཉིས་ལོགས་ཀ་ཕྱིན་བེ་སི་རེད་ཤག་ཁ་ཅིག་ལབ་ན་ཁྱོད་རང་གི་མི་ཚེ་སྐྱིད་པོ་ཕྱིན་བསྡད། ཁྱོད་རང་ག་རེ་བྱེད་སྙིང་འདོད་ན་ཨེ་འདྲ་འདྲ་བོ་བྱེད་བསྡད་ཡིན་བསམ་ན་ཡ། ལོགས་ཀ་བསྡད་ན་བེ་སི་རེད། ཁ་ཅིག་ལབ་ན་ཁོ་ལ་སུ་ཁོ་རང་དཀའ་ངལ་ཡོད་མ་རེད། སུ་ཁོ་རང་གིས་འདི་མ་བྱེད་ཨེ་འདྲ་མ་བྱེད་ལབ་མཁན་ཡོད་མ་རེད། ད་ང་མཉམ་དུ་འདི་ར་ཆོ་མེད་རྒྱུ་རྩེད་རྒྱག་ང་ཡང་སྐྱིད་པོ་མི་འདུག་ཁོ་རང་ཡིན་ན་སྐྱིད་པོ་ཡོད་མ་རེད། ཁོ་ཨེ་འདྲ་བྱེད་བསྡད་སྙིང་འདོད་ན་ཁོ་ཨེ་འདྲ་བྱེད་བསྡད་རེད་ར། དཀའ་ངལ་ཡོད་མ་རེད། ལོགས་ཀ་བསྡད་བེ་སི་རེད། སིང་གལ་བསྡད་བེ་སི་རེད་ཡ། ད་ཁྱོད་རང་ཨེ་འདྲ་བྱས་མེད་བསམ་ཨ་ནི་ཁྱོད་ཚང་ས་རྒྱག་ཡ་རེད་ད། ནེག་སི་བསམ་བློ་བཏང་ཁྱོད་རང་ཡ། ཚང་ས་རྒྱག་ཚར་རྗེས་ལ་འདི་ཚོ་བསམ་བློ་བཏང་དགོས་རེད་ད། ཧོ་ས། སྐྱེ་དམན་འགྲམ་ལ་ཡོད་རྒྱུ་ཡོད་རྒྱུ་ནང་ལ་ཡོད་རྒྱུ་ཡོད་རྒྱུ་ཨེ་འདྲ་བྱེད་བསྡད་ན་ཡག་པོ་མི་འདུག་ད་ང་ག་སྔོན་མ་ཨེ་འདྲ་བྱེད་ཚར། ད་ལྟ་ཡ་ཁོ་ཨེ་འདྲ་བྱེད་ན་ཡག་པོ་མི་འདུག་ང་འགྲིག་སོང་ད། འུ་ཐུག་སོང་ད། འོ་འདི་ད་ང་ཌི་སའིཌ་བྱེད་ཡིན་ར། ད་ང་མཉམ་དུ་བསྡད་ཐུབ་ས་མ་རེད། ཁྱོད་ཚོ་ཁོ་ལ་སྐད་ཆ་མ་དྲི་རོགས་བྱེད། ཁྱེད་སྐྱེ་དམན་ག་པར་འགྲོ། ད་རིང་འོ་འདི་བརྙན་ཐུང་རི་ཛན་དེ་འོ་འདི་རེད་ཡ། བརྙན་ཐུང་བཟོ་ཡ་དེ་ཡ། རི་ཛན་ད་ག་རང་ཡིན། ཁོ་ལ་སྐད་ཆ་མ་དྲི་རོགས་བྱེད། སྐྱེ་དམན་ག་པར་འགྲོ་རེད། ག་འདྲ་བྱས་རེད་ད། འོ་འདི་སྐད་ཆ་གཙང་མ་བྱེད་ཡ་ཆེད་དུ་ང་འདི་བསྡད་ཐུབ་ས་མ་རེད། ཁ་ཅིག་ལབ་ན་རྩེད་ཡང་རྒྱག་ཡ་ལ་ང་ཨེ་ནར་ཇི་མི་འདུག་ང་དུས་ཚོད་པའི་འཕྲོ་བརླག་མཐོང་གི་འདུག་དེ་ཚོ་ཡ། ཨེ་འདྲ་བྱེད་དེ། ད་ང་བསྡད་ཐུབ་ས་མ་རེད། ཁོ་བསམ་པ་ལ་ཨེ་འདྲ་བསམ་ཡིན། ཚང་ས་རྒྱག་སྔོན་མ་བྱས་ན་ག་ཡ་མ་རེད་ད། དགའ་བོ་རེད་ཨེ་འདྲ་འགྲོ་ཡ། ད་ཚང་ས་རྒྱག་ས་རེད། ད་ལོགས་ཀ་ཆགས་ཡ་ད་ཨེ་འདྲ་འགྲོ་ཆགས་ཀྱི་མ་རེད་འགྲོ་ཡ། མོ་ཧ་གོ་ན་པའི་ང་ཡི་ལོགས་ཀ་ཆགས་ཀྱི་མ་རེད། ཁ་ཅིག་ལབ་ན་ང་ཡི་ཚང་ས་རྒྱག་ས་རེད། ཨེ་འདྲ་བསམ་གྱི་ན་ཁྱོད་རང་ནོར་འཁྲུལ་རེད་ད་ལོ། ཚང་ས་རྒྱག་ཚར་ན་ཧང་སང་ཡ་ཡོད་མ་རེད་ད། སྐྱིད་པོ་མེད་ན་ཕར་ཚུར་སྐྱིད་པོ། ཚང་ས་རྒྱག་ཚར་རོ། ད་དེ་ཉི་མ་ང་ཚང་ས་རྒྱག་ཚར་རེད། ཧང་སང་ཡ་མ་རེད། ག་ཅིག་གི་ཅེ་མ་རེད་ད། ཚང་ས་རྒྱག་ཚར་རེད་ཡ། ཡག་པོ་བསྡད་ན་ནི་ཡག་པོ་འདུག་ང་ཡག་པོ་བསྡད་དེ་ངའི་ཕྱོགས་ལ་ངས་གཅིག་བྱེད་ཟེར་ཁྱེད་ལ། ག་རེ་སྐུ་བྱེད་མ་རེད་ད། ཁོ་རང་ཆོས་ནི་ང་ལ་ཨེ་འདྲ་རང་བྱེད་བསྡད་ན། ད་ཁྱོད་ཨེ་འདྲ་མ་བསམ་རོགས། ཚང་ས་རྒྱག་ཚར་ནི་ང་ཡི་ལོགས་ཀ་བྱས་ཅང་ཟེར་མ་རེད། སྐྱིད་པོ་མེད་ན་ལོགས་ཀ་བྱེད་ཡ་རེད་ད། ཧའོ་ས། སྐྱིད་པོ་མེད་ན་ཚང་ས་རྒྱག་ཚར་ཧང་སང་ཡ་མ་རེད་ད། ང་སྐྱིད་པོ་མེད་ན་ཁྱོད་རང་སྐྱིད། འོང་དེ་ད་འགྲིག་སོང་ད། ཨ་ནི། ད་དེ་རིང་ཕའི་ནལ་རེད། འདི་བརྙན་ཐུང་འདི་ཁོ་འདི་བརྙན་ཐུང་ལ་ང་ལཱ་སི་རེད། ཨ་ནི་དེ་རིང་གི་ཁོ་བརྙན་ཐུང་ལ་ང་མཐོང་གི་མ་རེད། ཧབ་ཏ་གཅིག་སི་འགྲོ་སི་ད་ང་མ་ལེན་ནི་ཡ། ཁོ་བརྙན་ཐུང་ལ་མ་ལེན་ནི་ཧབ་ཏ་གཅིག་སི་འགྲོ་གོ་རེད། ད་དེ་རིང་འདི་ལཱ་སི་རེད། ཁ་ཅིག་ལ་འདི་སྐད་ཆ་གཙང་མ་བྱས་ནི་ཁྱེད་ཚོ་འགྲམ་ལ་བཞག་གོ་བསམ་ཡ་ནི་དེ་རིང་སླེབས་རྒྱུ་རེད། ཨ་ནི་ང་རང་སའིཌ་གི་ང་ལབ་ཚར་ཡིན་ཡ། ཨ་འདི་འདྲ་བོ་མང་པོ་དཔེ་ཆགས་སོང་། བུ་མོ་མང་པོ་དཔེ་ཁོ་ལཱ་སི་ལ་ཁོ་ཨེག་སེབ་བྱེད། སྔོན་མ་ཡིན་ན་ཨེག་སེབ་བྱེད། ཁོ་གི་དགོངས་དག་སོ་རི་ལ། ཨ་ནི་ང་མཉམ་དུ་ཚང་ས་རྒྱག་བསྡད་རྒྱུ་རེད། ད་ལྟ་ཨེ་སི་ཁོ་གི་ཨེ་འདྲ་བྱེད་བསྡད་ན་ང་ཡོང་ས་མ་རེད། ཁ་ཅན། ང་ཁྱེད་ལ་ག་འདྲའི་ཡིད་ཆེས་ཅིག་ཡོད་ལ་ད། ཁྱེད་རང་ལ་ད། སྔོན་མ་ཡིད་ཆེས་བྱས་ནས་ཨ་ནི་ངས་ཁྱེད་མཉམ་དུ་ཚང་ས་རྒྱག་བསྡད་རྒྱུ་ར། ཨ་ནི། སོ་རི་དེ་རྟག་པ་བཞིན་སོ་རི་ཝེ་ལུ་མེད་ཡ་ག་རེ་བྱས་བཟོ་རྒྱུ་ཁྱེད་རང། སོ་རི་ཚར་གཅིག་ལབ་ན་ང་ཨེག་སེབ་བྱེད་ཀྱི། ཚར་གཉིས་ལབ་ན་ཨེག་སེབ་བྱེད་ཀྱི་ར། ཁོ་རང་ག་ཅིག་སོ་རི་དེ་ཨེག་སེབ་ཝེ་ལུ་མེད་རྒྱུ་ཁོ་རང་གིས་བཟོ་གི་འདུག་ད། སོ་རི་རྟག་པ་བཞིན་ལབ། རྟག་པ་བཞིན་ནོར་འཁྲུལ་བྱེད། རྟག་པ་བཞིན་སོ་རི་ལབ། དེ་ན་དེ་སོ་རི་དེ་ཝེ་ལུ་མེད་རྒྱུ་ཆགས་ཀྱི་འདུག་ཡིད་ཆེས་མེད་ཆགས་འགྲོ་ཡི་འདུག་ད་ང་འོ་དེ་ཡིད་ཆེས་བྱེད་ཐུབ་ས་མ་རེད། ཨ་ནི་ཁོང་ཨ་ཅག་ཁོ་རང་ག་ཅེ་ཨ་ཅག་ཁོང་ཚོ་ལ་སྐད་ཆ་དྲིས་ཡིན། ང་གཉིས་ཨེ་འདྲ་ཆགས་ཀྱི་འདུག་ལབ་ནས་ཡ། ཨ་ཅག་ཁོང་ཚོ་ཡིན་ནའི་ད་ཁྱེད་རང་གཉིས་ཨེ་འདྲ་བྱེད་ན་ག་རེ་ང་ཚོ་ཨུ་ཚུགས་བྱེད་ཐུབ་ས་མ་རེད་ལབ་ས། ག་ཅི་ལབ་ན་ཁྱོད་ཚོ་ཁྱེད་རང་གཉིས་མི་ཚེ་མཉམ་དུ་སྐྱེལ་གྱི་རེད་མ་གཏོགས་ང་ཚོ་ནི་འདི་ཡོད་མ་རེད། ཁྱེད་རང་གཉིས་ཕར་ཚུར་སྐྱིད་པོ་མེད་ན་ད་ཁྱེད་རང་གཉིས་ལྟ་ཡ་རེད། ཌི་སའིཌ་བྱེད་ལབ་ས། ཡིན་ནའི་ད་དེ་སྐད་ཆ་དེ་ད་བི་ཌི་ཡོ་འདྲ་ཁོ་གཅིག་པུ་བཟོ་བསྡད་དུས་མི་གིས་སྐད་ཆ་དྲི་གི་རེད། ཨ་ནི་ཡག་པོ་མི་འདུག་གཉིས་ཆ་མཉམ་དུ་མེད་ན་ཡང་གཅིག་གི་ནོར་འཁྲུལ་རེད། གཅིག་གཉིས་གཅིག་གི་ནོར་འཁྲུལ་བྱེད་ཀྱི་རེད། ཡང་མིན་ན་གཅིག་ཨེ་འདྲ་གཅིག་མགྱོགས་སོ་ཆགས་ཀྱི་འདུག་གཉིས་ཆ་ཡང་གཅིག་སྐད་ཆ་ཉན་རོགས། ཨ་ནི་མི་གཙང་མ་ཆགས་ཀྱི་རོགས། སྐད་ཆ་གཙང་མ་ཡང་ཧ་གོ་གི་རོགས། མི་དེ་ཚོ་ཡང་འོ་འདི་ད་འདི་བརྙན་ཐུང་དེ་བཟོ་དགོས་ཐུག་སོང་། ཨ་ཅག་ཁོང་ཚོ་ཡིན་ན་ཡིན་ལབ་ཟེར་ར། མི་ལ་ཁ་ཐུག་ཡག་པོ་ཅིག་ལབ། རི་ཛན་ག་རེ་རེད་དེ་ཚོ་ཡ། འོ་འདི་དེ་རིང་འདི་བརྙན་ཐུང་དེ་བཟོ་གི་ཡོད། ང་ད་ལས་ངན་གྲོགས་མ་སོང་ཨེ་འདྲ་འགྲོ་སྐད་ཆ་བཤད་ངེས་པའི་གྲོགས་ཡོད་མི་འདུག་ར། ད་ཁྱོད་ཚོ་བསམ་གྱི་གི་དེ་རང་གཉིས་ད་སྔོན་མ་ནི་སྔོན་མ་བརྙན་ཐུང་ལ་ནི་དཔེ་འཆམ་ཐག་པོ་བྱེད་སོང་། དཔེ་སྐྱིད་པོ་ཕྱིན་དེ་གི་ང་ཚོ་ལ་བསླབ་བྱ་འདྲ་བོ་རྒྱག་ཨེ་འདྲ་བྱེད། ད་ཁོ་རང་གཉིས་འདི་ཆ་དེ་ཤ་ལ་ནི་ཡ། ང་ཚོ་སྔོན་མ་ནི་ལབ་ཚར། ང་ཚོ་པར་ཕེཀ་མེད། ང་ཚོ་ག་རེ་ཡིན་ན་ཆགས་སྲིད་རེད། ང་ཚོ་སྔོན་མ་ནི་ལབ་ཚར་ཡིན་པ། ད་ཨེ་འདྲ་ཆགས་ཡོད་ག་རེ་དགོས། ད་ང་ཚོ་ག་ས་སང་ཉིན་ག་རེ་ཆགས་ཀྱི་རེད། ང་ཚོ་ཧ་གོ་གི་མེད། ང་ཚོ་ལག་པ་མེད་ཨ་ནི་ཡ། འོ་འདི་ད་ཨེ་འདྲ་འདྲ་བོ་ཆགས་སོང་། ད་ང་བསྡད་ཐུབ་ས་མ་རེད། ད་ག་རང་ལབ་ཡིན། ཨ་ནི་ཁྱོད་རང་ཡིན་ལ་ཁ་ཐུག་ར། ད་དེ་རིང་ལབ་ཟིན་ང་ཡ། འོན་ཏེ་ད་ཨེ་འདྲ་འགྲོ་ད་མོ་རང་གི་ཌི་སི་ཤན་ལེན་རྒྱུར་ད་ངེད་ཀྱི་ད་དགོངས་དག་མང་པོ་ལབ་ཟིན་ར། ཨ་ནི་འདི་ལབ་དགོས་དྲན་སོང་། སྐད་ཆ་གལ་ཆེ་ཤོས་ཅིག་ད་ད་ལྟ་ལབ་དགོས་དྲན་སོང་ར། ད་ཀ་པལ་ཚང་མ་མི་འདུག་ང་ཚོ་འགྲོ་ནོར་འཁྲུལ་མ་བྱེད་ལབ་ཡིན་ན། ང་ཚོ་མི་སེ་ངེད་ཀྱི་ནོར་འཁྲུལ་བྱེད་ར། ངེད་འགྲོ་དུས་ནོར་འཁྲུལ་མ་བྱེད། ཨ་ནི་ཡ་ཚང་མ་ཕར་ཚུར་དྲང་པོ་བྱེད་གལ་ཆེན་པོ་རེད་ཤག་ད་ངེད་ཀྱིས་མོ་ལ་དགོངས་དག་ཚར་མང་པོ་ལབ་ཟེར། ད་བུ་མོ་ད་ལྟ་ག་ཚོད་རེད། དང་པོ་གཉིས་པ་ག་ཚོད། གསུམ་པ་ར། གསུམ་པ་རེད། ག་ཚོད། ག་ཚོད་ལ་ད་ངས་ག་ཚོད་ཚར་ག་ཚོད་ཕྱིར་དངོས་གནས་ལབ་འོ་ར། ད་མི་ལྟ་དུས་ར་ལ་ད་བུ་མོ་ག་ཚོད་རེད་ད། ཁ་ལོ་ཁོ་ད་བུ་མོ་ག་ཚོད་རེད་འགྲོ། ད་ལྟ་སི་ཊིལ་པ་རའུ་ཌི་ཕིལ་བྱེད་ཀྱི་ཟེར། ད་ཁོ་ཧ་ལམ་མ་སྲིད། ཁྱེད་སྔོན་མ་ཨེ་འདྲ་བྱེད་ཀྱི་ཡ། པ་རའུ་ཌི་སྐད་ཆ་མ་ལབ་དགོས་རེད་མ་གཏོགས་ཁྱོད་ཨོ་ཌི་ཡེན་སི་ལ་ལབ་འོ་ར། ད་དངོས་གནས་སྐད་ཆ་ཚང་མ་བཤད་ཚར་ཡོད་ཆོག་ལ། སྐད་ཆ་རྗེས་ལ་ཡ་རྒྱབ་ལ་ལབ་ཡ་མ་གཏོགས་ཁོ་བུ་མོ་འདི་མ་ངས་ཀེམ་ར་ལ་རྫུན་མ་བཤད་ཡིན། ཁྱོད་རྒྱབ་ལ་ལས་མ་རེད། ཁོ་སྔོན་མ་ཁོ་ཨེ་འདྲ་རོ་བྱེད་ཀྱི་ལབ་ན་ཕོ་བ་ཅི་པན་གཅིག་ཡོད་ཨ་ཡ། ད་བུ་ཁོ་རང་ཚོ་བུ་འགྲམ་ལ་བུ་མོ་ཨེ་འདྲ་གཅིག་པ་རེ་བྱེད་གཉིས་པ་རེ་བྱེད་ལ་ཁོ་རང་ཚོ་དཔེ་ཀུལ་ཚ་ཏོག་མཐོང་གོ། ངས་སྔོན་མ་ལ་ད་ལྟ་ཨེ་སི་ཊིལ་ཁོ་ད་བུ་མོ་གཅིག་གཉིས་པ་གསུམ་པ་ལབ་ན་ཁ་ལོ། ད་ག་ཚོད་རེད། ད་ངས་ཁྱོད་རང་གི་ཚར་ག་ཚོད་འཇུས་ས་རུང་དེ་ལ་ལས་ངས་ལ་སེམས་པ་ནི་ད་ལྟ་ཚར་མང་པོ་པས་ད་ཚར་ལྔ་བུ་མོ་ཚ། བུ་མོ་ད་དཔེ་མང་པོ་ཡོད། གར་རྫུན་མ་ཞིག་ར། བུ་མོ་ད་ཁོ་ཨིན་སི་ཊ་གྷ་རམ་ལ་ཨེ་འདྲ་མང་པོ་འདུག་ངེད་ཀྱིས་ཌི་ལིཊ་བཏང་ཆོག་མ་རེད། ངེད་བི་ལོག་བཏང་ཆོག་མ་རེད། ཚང་མ་མཉམ་དུ་ཁོ་ཊཆ་བྱ་དགོས་རེད། ག་ཅི་ལབ་ན་ཁོ་གི་སྤུན་ཀྱག་རེད། གྲོགས་མོ་རེད། སྤུན་ཀྱག་རེད། གྲོགས་མོ་རེད་ལབ་ནི་ཡ། འོ་དེ་ད་ཁོ་སྐད་ཆ་བཤད་དགོས་ར། བུ་མོ་ལྔ་ཡོད་རེད། ད་ངས་ཊོ་ཊལ་ལབ་ན་ཡ་བུ་མོ་ལྔ། བུ་མོ་ཊོ་ཊལ་ལྔ་ལྔ་མཉམ་དུ་ཡ་ངེད་ཀྱིས་འཇུས་ཡིན་ཁོ་ལ་ཡ། ད་འགྲིག་ད་འགྲིག་ད་འོ་དེ་ད་ག་རང་ལབ་ཡ་ར། ཨ་ནི་ཡ་ཨ་ནི་ཁྱོད་ཚོ་དེ་ལྟད་མོ་བརྙན་ཐུང་ང་འགྲོ་བྱུང་སོང་ལབ་རོགས་བྱེད་ཡ། ད་ང་རང་གཉིས་ཀྱི་དེ་པི་རེང་ཆུང་ཆུང་ཞིག་ང་རང་ང་ར་བེ་བེ། པི་རེང་ཆུང་ཆུང་ཞིག་ལས་ལ་ཚ་ཡི་ལྐུགས་པ། ཀ་གོ་མོ་གོ་ཚིག་མི་འདུག་ཟེར་བ་འགྲོ་ཡ། ང་རང་ང་ནི་པི་རེང་ཆུང་ཆུང་ཞིག་འདུག་ཟེར། ཨ་ནི་ཁྱོད་ཚོ་སྣང་བ་འགྲོ་ན་དགའ་རྟགས་གནང་རོགས་བྱེད། པི་རེང་། པི་རེང་རེད། དགོངས་དག་དགོངས་དག་དགོངས་དག་ཁྱོད་ཚོ་ཀུ་ཅི་ཀུ་ཅི་ཁ་ལོ་རེད། དགོངས་པ་མ་ཚོམ་ལས་ར། ག་རེ། དགོངས་པ་མ་ཚོམ། དགོངས་པ་མ་ཚོམ་རོགས་བྱེད། ཁ་ཅིག་ལབ་ན་ང་གཉིས་ཁ་ལོ་ད་ངས་ཁ་ཐུག་ལབ་འོ་ར། བི་ཌི་ཡོ་བཟོ་ཡ་བརྙན་ཐུང་གསར་པ་རག་མ་སོང་། ཚང་མ་རྫོགས་སོང་ཡ། ཀོན་ཊེན་ཊི་ཚང་མ་རྫོགས་སོང་། ད་འོ་དེ་ང་གཉིས་ད་འདི་བི་ཌི་ཡོ་དེ་གི་ང་ཚོ་འདི་པི་རེང་དེ་གི་ཁྱོད་ཚོ་ལ་གནས་སྐྱེལ་ན་དགོངས་དག་ཞུ་ཡ་ཡིན། ད་ང་གཉིས་པི་རེང་འཁྲབ་ཡིན་ར། ཁ་ཐུག་ལ་པི་རེང་འཁྲབ་ཡིན་མ་ལབ་ན་ནི་ཁྱོད་ཚོ་སྙིང་རྗེ་འདི་ཆགས་ཡིན་ར། ད་པི་རེང་འཁྲབ་ཡིན་ལབ་ལ་ཡ། ད་དགོངས་དག་དགོངས་དག་ཨེ་འདི་འདྲ་ག་རེ་ཀུ་ཅི་མ་རེད། ང་ཚོ་སྐྱིད་པོ་བྱས་ནས་བསྡད་དེ། དགའ་ངེས་རེད། སི་པེ་ཤ་ལི་ང་ཚོ་དགའ་ངེས་མང་པོ་ཡོད་ར། ཧོ། དགའ་ངེས་ང་ཚོ་ཁ་བ་ར། སེམས་པ་སྡུག་སེམས་པ་སྡུག་ཨ་ནི་ཉི་མ་སྙིང་རྗེ་བུ་ཡ་རབས་ལ་དཔེ་ལྟ་དགོས་རེད། དཔེ་ལྟ་དགོས་རེད་ལབ་མཁན་མང་པོ་ཡོད་ཀྱི་རེད་སྙིང་རྗེ་ཡ། འོ་འདི་ཚོ་ལ་དགོངས་དག་ལན་རོ། ཨ་ནི་མ་དགའ་མཁན་དེ་ཚོ་ད་ཨོཕ་ཀོར་སི་ཨེན་ཇོའི་བྱེད་དུ་ཡོད་རེད་ཨ། ཁྱེད་ཚོ་དེ་གུཌ་ལས་བྱ་ཁྱེད་བེར་ཁྱེད་ཚོ་ལ་ཨེན་ཇོའི་མེན་ཊི་བྱེད་ཀྱི་ལས་ཡིན། ཨ་ནི་འགྲོ་ད་སྙིང་རྗེ་ཡ་ཁ་ལོར་ད་སྙིང་རྗེ་དགའ་མཁན་དེ་ཚོ་སེམས་པ་དེ་སྡུག་དུ་ཡོད་རེད་ཡ། དྲང་པོ་བཤད་ན་མི་འདོད། ད་མང་ཆེ་ད་སྙིང་རྗེ་སྙིང་ཁ་ད་ཁ་ཡ་མ་སེམས་ང་ཚོ་སེམས་ཅན་མི་རོ་ཨིམ་པར་ཕེཀ་རོ་ཚང་མ་རོ། ད་སྡིག་པ་གི་བེད་ཁོ་ར་སྡིག་པ་ཁྱི་དེ་རྐྱང་རྐྱང་རོ་ཚང་མ། ཨི་ཝན་ང་ཚོ་ཡོད་རེད་ད། ཨ་ནི་ཡ། མ་ས་ལ་འགྲོ་བྱུང་ན་ཡ་བྲོ་བ་ཆེན་པོ་འགྲོ་ལྟ་གི་ཡོད། ང་ཚོ་ཡོད་ཞུ་མི་ལ་ལག་བྱེད་ནོ་སོ་སོས་ལྟ་གི་ཡོད་ཡ། ཡ་ང་ཚོ་འོན་ཏེ་ཨ་ནི་ང་ཚོའི་ར་ཡོད་དུ་མི་འདོད་མཚམས་མཚམས་གདོང་པ་འགྲམ་པ་ལ་ར་ཡོད་ད་ཁྱོད་ཚོ་གལ་སྲིད་དེ་ ཡ་ད་ཧེ་ཊར་སི་ཚོ་དེ་སྙིང་རྗེ་དགའ་ཡོད་ན་ཡག་པོ་རེད་ད། ཨ་ནི་ལ་ས་ཅི་ཁྱོད་ཚོ་ལ་བེཌ་ནིའུ་སི་འདྲ་ཅིག་རག་ཡོད་ར། གཅིག་པ་གཅིག་རྐྱང་ང་ཚོ་དགའ་མཁན་དེ་ཚོ་སེམས་པ་སྡུག་འདུག་ད་མེ་ཇོར་ད་ང་ཚོ་བརྙན་ཐུང་འདི་གི་ཅིག་ད་པར་མང་ཆེ་ད་ཁྱོད་ཚོ་སྙིང་རྗེ་སེམས་པ་སྡུག་བསྡད་རེད་ཡ། ཁ་ཆེ་ན་སྙིང་རྗེ་ད་ཨ་ཁ་ཨ་ཤ་ཚ་འདྲ་འགྲོ་བསམ་ཡོད་ཀྱི་རེད་ཡ། ཨ་ནི་དགོངས་དག་ལས་ར། འདི་ཚོ་ལ་དགོངས་དག་ཧེ་ཊར་སི་ད་ཧེ་ཊར་སི་ག་རུ་ག་ལ་འོར་ད་ཁ་ཆེ་ཁོང་ཚོ་ཨེན་ཇོའི་བྱེད་དེ་རེད་ད་ད་ལྟ་བར་དུ་ཡ་སྐད་ཆ། ཨ་ནི་མོ་གི་ཨེག་ཊིང་ཡོད། ཧེ་ཊར་སི་ཚོ་ལ་དགའ་བཅུག་ནས་ཡག་པོ་བྱོས་ར། སྙིང་རྗེ་རྒྱལ་ས་རེད་ང་ཚོ། རྒྱལ་ས་རེད། ཡ་ཡ་ཨ་ནི་འདི་ལ་འོ་དྲན་སོང་ག་རེ་ཟ། ཡ་ཡ་ཡ་ད་འདི་ག་ལེ་རེད། ཡ་བརྙན་ཐུང་ད་རིང་ད་ག་ཙམ་ཡིན། ཨ་ནི་ད་ང་རང་གཉིས་བརྙན་ཐུང་མང་པོ་ལས་ད་མང་དུ་མང་དུ་ག་རེ་བཟོས་ཀྱི་ང་རང་གཉིས་འབད་བརྩོན་བྱེད། ཨ་ནི་འདི་ལ་འོ་དྲན་སོང་ག་ལེ་རེད། མོ་གི་ཨེག་ཊིང་ཡོད་ཡག་པོ་བྱས་སོང་། Oh my god། ང་ད་འདི་གམ་ཨེགས་པེག་གོར་བྱེད་མེད་ཨ་ངེད་ཀྱི། ཨེག་ཊིང་བྱེད་ན། ཨེ་འདྲ་བྱས་རེད། ཨེག་ཊིང་ཡག་པོ་མཐོང་ཟེར་མཁན་ཚོ་འདི་ཀོ་མེན་ཊི་བཞག་རོགས་བྱེད་ལོ། ཨེག་ཊིང་བྱེད་ན་ཨེ་འདྲ་བྱས་རེད། མ་བྱེད་ན་བེད་ཁོ་མ་བྱེད་རོགས། པྲེང་འཁྲབ་ན་ཨེ་འདྲ་འཁྲབ་རེད། ངའི་མི་ཚེ་ལ་ཐེངས་མ་དང་པོ་ངས་པྲེང་འཁྲབ་ཀྱི་འཁྲབ་ཡིན་ད་དེ་རིང་ཡ། མོ་གི་ཡོད་ཡག་པོ་ཨེག་ཊིང་ཡོད་ཡག་པོ་བྱས་སོང་། ང་ཧན་ཐོ་སོ་ཧན་ཐོ་རའི་ཟིང་ཡ་ཧན་ཐོ་རའི་ཟེ་ཤན་ཡ། I'm proud of you, son. I'm proud of you. ཡག་པོ་བྱས་ད། ཡ་ཡག་པོ་བྱས་སོང་། ཡ་ཡག་པོ་ད་ཁྱོད་ཚོ་ཆེ་ན་སྐྱོད་ད་ར། ཨ་ནི་ཡ་ཨ་ནི་མ་འོངས་པ་མོ་ཅིག་དེ་མིའུ་ཟིག་བི་ཌིའོ་རུ་ལི་ཡོད་ད། ཨ་ནི་ང་ལ་ད་ངའི་ཁ་ས་ཤེས་ད་ཡོད་ད། ང་སྐད་སྟོབས་པུ་ར་འཕྲོ་འགྲོ་ས་ཞིག་མི་ཅིག་ཡོད་ལས་ཏེ་དེ་ཚོ་བཟང་པོ་ལས་སོ་ག་ལ་ཀོ་མེན་ཊི་ར། བྲོ་ལས་ཀྱི་ཤེས་མ་བཏང་ལས་ར། ཡོད་ཡི་དེ་ཨི་རི་ཊེ་ཊིང་བི་དུ་ལས་ར། ཨ་ནི་ག་ལ་ཡི་ར་ཅིག་ནག་པོ་ཞིག་ལས་ར། ང་ད་གི་མུར་ཨེག་རི་བྱེད་ག་ཅི་ལ་ན་ང་སྐད་ངས་ཅིག་སྐད་ཧ་གོ་ཡོད་ད། བད་ཁོ་ར་ང་ཡོད་སྡུག་ཅག་འདི་ཆ་དེ་ཤེས་ག་ལ་ཡི་ར། སྐད་འཕྲོ་བརླག་འགྲོ་ས་ཞེ་དང་ར་ང་ཨེན་ཇོའི་བྱེད་ཐུབ་མི་འདུག་སྐད་པུ་ར་ཚ་གི་བསྡད་བསྡད་པ་ཡ། འོ་ནི་ཨེན་ཇོའི་བྱེད་ཐུབ་མི་འདུག་ཞེ་དང་ཡང་བན་བྱས་ཡིན། ཨ་ནི་སྟན་བཟང་པོ་ལ། ད་མོ་ཤེས་ལི་ར་མོ་ད་སྐད་དཔེ་ཡག་པོ་ཡོད་རེད་ཡ། མོ་སྐད་ད་འདི་ཉམས་ཡོད་རེད་ཡ། ཉི་མ་མ་བཏང་མ་བཏང་but still ཡག་པོ་ཡོད་རེད་ངས་ལེགས་འདུག་ཨ་ནི་ཡ་ཡ་ཡག་པོ་ཡོད་རེད། ཨ་ནི་ང་རང་གཉིས་མང་པོ་ཨན་ཏག་ཤི་རི་ཆེ་ལེན་ཇི་འགྲོ་ལི་ར། ཨ་ནི་ཁྱེད་ཚོ་ཆེ་ན་ལ་ཆོག་ར་ད་སུ་སྐད་ཡག་འདུག་ཡ། ཨ་ནི་བརྙན་ཐུང་ད་ཙམ་ཨ་ནི་འོ་དེ་རིང་འོ་འདི་ལ་འོ་བསམ་སོང་། ཁྱོད་ཨ་ཅར་ག་ཅི་ད་ཁོང་གི་ཉི་མ་བརྙན་ཐུང་ལ་བསྟན་ཚར་སོང་ར། ད་ང་ཨ་ཅར་ང་གཉིས་ཤ་སྤངས་ཚར་རེད། འོ་འདི་ད་ཤ་བཟོ་ན་ཡག་པོ་མི་འདུག་འོ་འདི་ད་ཤ་མེད་བཟོ་ཡིན། མུ་ལ་ག་ཅི་ཨ་ཅར་དང་ཨ་ནི་ཇེག་ཧྥུ་རུཊ་ཁྱེད་ཚོ་ཟ་མྱོང་ཡོད་ཀྱི་མ་རེད་ཁ་ཤས་ཡ། ངས་ཇེག་ཧྥུ་རུཊ་ཨ་ཅར་དང་ཨ་ནི་ག་རེ་ཟ་མུ་ལ་ག་ཅི་བཟོ་ཡོད་རེད། ལ་ཕུག་ག་ཅི་ཡ། ལ་ཕུག་ག་ཅི་ཨ་ཅར་བཟོ་ཡོད་རེད། ཨ་ནི་ཁྱེད་ཚོ་ངས་དཔེ་ཞིམ་པོ་བཟོ་ཡོད་ད་ཁྱེད་ཚོ། ཡ་ཡ་ཡ། ཨོ་ཌར་བྱེད་ན་ཡ་བྱས་ཡོད་ད་ལ། ཨ་ནི་ངེད་ཀྱི་བེག་དེ་ཚོ་ཡང་ཁྱོད་ཚོ་སྣང་བ་འགྲོ་ན་ངེད་ཀྱི་བེག་བི་བཟོ་ནི་བཙོང་གི་ཡོད། ཨ་ནི་ངེད་ཀྱི་བེག་སྟེང་བ་ལ། མོ་གི་དེ་སྤུན་ཟླ་དཔེ་ཡག་པོ་ལྷག་ཡོད་དེ། བེག་ཨིན་ཌི་ཌོག་མང་པོ་དཔེ་ངེད་ཀྱི་བཟོས་ཡོད་རེད། ད་ལྟ་འདི་རེད། ཨ་ནི་ཁྱོད་ཚོ་ཉོ་ངེས་ན་ད་ལྟ་ཆེན་ན་སྐྱོ་ར་བྱེད་རོགས། མོ་གི་དེ། ཉི་མ་ག་ཚོད་འགོར། ཉི་མ་གསུམ་དང་ཕྱེད་ཀ་ཟིན་འདྲ་འགོར་འདི་བཟོས་ལ་ཡ། དཔེ་དཀའ་ལས་འདུག་འདི་བཟོ་ཡ་ལ་ཡ། ད་ངེད་ཀྱི་ཁ་ཐུག་པི་ལེན་ལ་བཟོ་ན་ནི་དཔེ་ཉི་མ་གཅིག་ལ་ངས་བཟོ་ཐུབ་ཀྱི་རེད་ད། འདི་ཡ་འདི་གཅིག་གཅིག་གཅིག་བཟོ་དགོས་ར་འདི། གཅིག་གཅིག་ལོགས་ཀ་བཟོ་ནས་ནི་ཇོ་ཡིན་བྱེད་ཀྱི་ཡོད་རེད་ད་འདི་ཡ། འོ་འདི་དཔེ་མང་པོ་ཉི་མ་བཞི་འགོར་སོང་ད་འདི། ཁྱོད་ཚོ་སྣང་བ་འགྲོ་ན་ཨོ་ཌར་བྱེད། Pure handmade རེད་ད། ཚང་མ་ལུང་མདའ་ནས་བྱས་ནས་ཚང་མ་ཡ་མོ་རང་ལག་པ་གི་འདི་ལྷག་གི་རེད་ར། སྤུན་ཟླ་ལྷག་གི་རེད། ཨ་ནི་ཡ་འདི་སྤུན་ཟླ་འདི་མི་འདུག་ཡ། འདི་མ་རེད་ད། སྤུ་ལངས་ཡ་འདི་མ་རེད་ར། སྤུན་ཟླ་ཡག་འདི་རེད། ཡག་པོ་འདི་རེད། ཨ་ནི་ཁྱེད་ཚོ་ཉོ་ངེས་ན་ཆེ་ན་སྐྱོ་ར་བྱེད་དུས་གོང་ཆེན་པོ་ཞིག་རག་རེད་ད་ཡ། གོང་ཆེན་པོ་རེད་ད། སའི་ཛི་ཡ། གོང་ཆེན་པོ་རེད་ལ་ཡ། ག་ཅི་ལབ་ན་སྤུན་ཟླ་ཡག་པོ་རེད། ཡ་མོ་ག་ལེ་བེ་རྒྱ་རེད། ཡ་ཁྱེད་ཚོ་ཉོ་ཡས་ན་ཡ། Limited edition། སྔོན་མ་ཅིག་ག་རེ་ཟ་ཁོ་ལ་ག་རེ་ཟ་ཅིག་བུ་དེ་གི་ཅིག་ལབ་མཁན་བྱུང་སོང་ར། དགོངས་དག་ང་འདི་རི་པིཊ་རི་པིཊ་བྱེད་མཁན་འགྲོ་ཡི་མི་འདུག་ར། དཔེ་འདི་བྱས་སོང་ར། ཨེ་འདི་འདྲ་བཙོང་རྒྱུ་འདུག་ལ་ཟེ་བན་བཟོ། ཁྱེད་སྐྱེ་དམན་ཟེ་བན་བཟོ་བཙོང་། ཨ་ནི་ག་རེ་ཟ་ངོ་ཚ་ཡ་མེད་རྒྱུ། ཨེ་འདི་འདྲ་བཙོང་ལས་ཀ་མེད་རྒྱུ། སློབ་སྦྱོང་མེད་རྒྱུ་འདྲ་ལབ་སོང་ར། ང་ཡོད་པྲའུ་ཌི་ཕིལ་བྱེད་ཀྱི་ཡོད་ཡ། འདི་ཚོ་བཟོ་ནི་ཡ། ངི་འདི་ངའི་ཡ་ཅིག་ཊེ་ལེན་ཊི་རེད་ཡ། ང་ཨེ་འདི་འདྲ་བཟོ་བཙོང་ང་ངོ་ཚ་ཡི་མི་འདུག་ད་ག་ཅི་ངོ་ཚ། ང་རྐུ་མ་ནི་བྱས་མེད། མི་ནི་བསད་མེད་ར། སློང་ནི་བྱས་མེད་ར། ང་སློང་བྱས་ད་དུས་ཚོད་སླེབས་ཀྱི་ཁོ་རང་མ་རེད་ར། ད་ག་ལ་ན་མ་ལ་ན་ང་སྡུག་ཅག་ལབ་ཀྱི་མེད་ད། ང་ཨེ་འདི་ངོ་ཚ་གི་མེད། ང་ངོ་ཚ་གི་མི་འདུག་ལ། དེ། ཨེ་འདི་བཟོ་ན་སློབ་སྦྱོང་མེད་རྒྱུ་ངོ་ཚ་དགོས་མི་འདུག་ད། ང་འདི་བཟོ་ནི་པྲའུ་ཌི་ཕིལ་བྱེད་ཀྱི་འདུག་ཨ་ནི་འོ་འདི་ད། ཨ་ནི་འོ་འདི་ལ་འདི་འོ་ངས་འོ་འདི་ཁ་སང་བརྙན་ཐུང་ནང་ལ་ཡོད་ད། མི་མང་པོ་གོ་ཡོད་མེད་ཧ་མ་སོང་ར། ཨིག་ནོར་ཨིག་ནོར་ལབ་འདུག་ཨིག་ནོར་བྱས་ན་ཁོ་ད་དུང་ཤུགས་ཆེ་དུ་ཆེ་དུ་འགྲོ་གི་རེད་ཡ། འདུག་མོ་ཨིན་སི་ཊ་གྷ་རམ་གོ་ར་མེད་པ་བཟོས་ད། ཁོ་བེད་ཁོ་ཨིན་སི་ཊ་གྷ་རམ་གོ་ཌི་ཨེག་ཊི་ཝེ་ཊི་བྱས་སོང་། ངེད་ཀྱི་བེད་རི་ཝིལ་བྱས་པ་ཡག་པོ་བྱུང་སོང་ཨེ་ཀའུན་ཊི་དེ། ཡ་ཡ་མ་རེད་ད། ད་ང་འདི་ལན་གཅིག་པོ་སྤྲད་ཡིན་འགྲོ་སོང་། ཨེ་འདི་འདྲ་བོ་བཙོང་ལ་ངོ་ཚ་ཡི་མི་འདུག་འདྲ་བོ་ལབ་སོང་། ང་ངོ་ཚ་ཡི་མི་འདུག་ག་ཅི་ངོ་ཚ་བ་ར། འོ་འདི་ལས། ཨ་ནི་གཅིག་འདི་ག་རེ་ལབ་ན་མི་འདོད་ཡ། འདི་ལབ་དྲན་སོང་། འདི་གལ་ཆེན་པོ་དྲན་སོང་ཡ། ད་ཉི་མ་ཉི་མ་དུས་ཚོད་བདུད་མང་པོ་ཡོད་ལེ་དོ། གུ་རུ་འདི་ལུང་པ་ལ་གནོད་སྐྱེལ་འདི་བར་ཆད་བྱེད། ཨ་ནི་ག་ལེ་རེ་གནོད་པ་བཏང་། ཨ་ནི་ཕྱིན་མི་འདོད་མི་ལ་མང་པོ་བརྡབ་གསིག་སྤྲད་སྐོར་ལེ་དོ། ཨ་ནི་རྗེས་ལ་གུ་རུ་རིན་པོ་ཆེ་གདན་དྲངས་ལ་སོ། གུ་རུ་རིན་པོ་ཆེ་གདན་དྲངས་ནས་གུ་རུ་རྡོ་རྗེ་གྲོ་ལོད་ཀྱིས་ཨེ་འདྲ་མ་བྱེད། ཡ་མེད་བཏང་ཁོང་ཚོ་ལ་འདི་ཡ་མ་བྱེད་འདྲ་ལབ་ན་འགྲིག་གོ་རོ། གུ་རུ་རིན་པོ་ཆེ་བརྟུལ་ཞུགས་ཞུས་སོ། བསད་ས་ཚང་མ། འོན་ཏེ་ཁ་ཅིག་བསད་རེད། བདུད་ལ་མི་འདོད་ད་ག་རང་མ་འདོད་འགྲོ་ས་ཡོད་མ་རེད། བདུད་ལ་ཨ་ཡོང་ཨ་ཡོང་ལབ་ན་མི་འདོད། བདུད་མི་འདོད། འདི་ཆེ་ཡར་འདོད། ཤུགས་ཆེ་དུ་འགྲོ། ད་དུང་བརྙས་བཅོས་མང་དེར་ད་ག་རང་ཡིན། བདུད་ལས་དེ་ད་ག་རྩ་མེད་བཏང་ཡར་མི་འདོད། That's it. ཨ་ནི་འོན་ཏེ་རེད། ད་ཡ་མ་ཞི་བའི་ལམ་འགྲོ་ན་ཡང་དཔེ་ཐག་རིང་པོར་ད་སྐྱེ་བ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 ་ཡ་ལས་རྒྱུ་འབྲས་དགུ་དེ་ནས་འགྲིག་གོ་རེད། ཡག་པོ་རེད། ད་ང་ཚོ་ནང་ཆོས་ལས་རྒྱུ་འབྲས་བརྩི་ངེས་རེད་བ། ལས་རྒྱུ་འབྲས་དགུ་དེ་ད་ཁོ་ལ་ལས་རྒྱུ་འབྲས་ཧ་ཅང་ལས་རེད། ཁོ་མགོ་རུ་ཚུད་མ་རེད། ཁོ་འོན་ཏེ་གཅིག་པ་གཅིག་ག་ཚུར་གནོད་པ་ཆོས་མི་དགོས། གནོད་པ་སྐྱེལ་ན་ཕར་གནོད་པ་སྐྱེལ་ལན། ད་ར་གནོད་པ་མ་རེད། ད་ཕར་ལ་སློབ་ཚན་སྤྲད་ལན་ཡོད། འོན་ཏེ་ད་ངེད་ཀྱི་འོན་ཏེ་ཕྱིར་ད་ངེད་ཀྱི་འདི་མ་རེད། ད་ངེད་ཀྱི་ཆོས་མི་དགོས། ཕར་ལ་བརྙས་ཚར་ནས་ཚུར་བརྙས་ཚར་རོ། ཨ་ནི་བརྙས་ཕར་བརྙས་ཚར་རོ་ཡ། འདི་ལས་མང་བརྙས་ཚར། ཁོ་ར་ལགས་སོ་ངུ་འགྲོ་ངུ་འགྲོ་བྱེད་དེ་རོ་ཡ། ཨ་ནི་ལགས་སོ་ཨིན་སི་ཊ་གྷ་རམ་གཅིག་ཕེ་ཀི་ཨེ་ཀའུན་ཊི་དེ་མེད་པ་བཟོས་རོ། ཨ་འདྲ་འགྲོ་རེད། ཨ་ནི་ཡ་ད་ལྟའི་དུས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་ལ་སྐྱིད་པ་ཉི་མ་ཉི་ཟླ་ཤར་སྨོན་འདུན་བཅས། བོད་རྒྱལ་ལོ། བུ་མོ་གཅིག་ཧ་མ་སོ་སྒྲོལ་མ་ཁ་ཅིག་འདི་སྒྲོལ་མ་མར། ཚེ་རིང་ཏིས་ཀོ་ཏིས་ཀོ།